རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས། རྒྱ་གར་ནང་ཐེམ་སྤང་བཀའ་རྒྱ་འོག་ས་གནས་གཅིག་ནས་གཅིག་ལ་འགྲོ་འོང་བཀག་འགོག་སོགས་བར་ལམ་བཀག་སྡོམ་ནན་མོ་བྱས་ཡོད་པ་དང་། དུས་སྐབས་དེར་རང་རེའི་བོད་མི་མི་ཉུང་བ་ཞིག་ལ་ཡང་ཛ་དྲག་གནས་ཚུལ་བྱུང་སྐབས། འགྲིམ་འགྲུལ་མ་བྱས་ཀ་མེད་ཆགས་པ་དང་། སྐབས་དེར་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཆ་མཚོན་ན། སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ལས་ཁུངས་ནས། འབྲེལ་ཡོད་རྒྱ་གར་གྱི་མངའ་སྡེ་གཞུང་དང་ཉེན་རྟོག་ལས་ཁུངས་སོགས་ལ་འབྲེལ་བ་དང་ཞུ་གཏུག་གནང་སྟེ། ཁྱབ་ཁོངས་བོད་མི་སེར་སྐྱ་མི་མང་དཀའ་ངལ་དེ་ལྟ་བུ་འཕྲད་པ་རིགས་ལ་མཐུན་འགྱུར་དང་རོགས་ཕན་རྒྱ་ཆེན་པོ་བསྒྲུབས་ཡོད་པ་རེད། འདིའི་སྐོར་གཤམ་ལ་འདི་གའི་ལྷོ་ཕྱོགས་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་སུ་བཅར་འདྲི་ཞུས་སྐབས་ལྷོ་སྤྱི་མཆོག་གིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་ད་གང་ལྟར་བཀོད་ཇུས་དང་སྟངས་འཛིན་འོག་ནས་ཡ་ཨ་ནི་ལྷོ་སྤྱི་ལས་ཁུངས་ཀྱི་ཁྱབ་ཁོངས་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་བསྡད་པ་གི་ཨ་ནི་ཁྱིམ་ཚང་32ཅིག་འདུག་བྱུང་སོང་། ཨ་ནི་32དེ་ལ་ཡ་ད་ད་རང་ཞོགས་ཀས་སྦེང་ལོར་ནང་ལ་ཡོད་སྡོད་མཁན་དེ་ཚོ་ལ་ཡ་དངོས་སུ་བགོ་འགྲེམས་ཞུས་ཚར་བ་ཡིན། ཨ་ནི་ད་ནང་བཞིན་གྱི་ཅིག་ཨུ་ཊི་ནང་ལོགས་ལ་ཡ་ཁྱིམ་ཚང་10རེད། ཨ་ནི་དེ་ནས་གོ་བ་ནང་ལ་ཁྱིམ་ཚང་ལྔ་དེ་ཚོ་ཨ་ནི་ཁོང་སོ་སོའི་གི་ཨ་ནི་ཚོགས་པ་ལ་ཕར་བཏང་བྱས། ཨ་ནི་ད་རིང་བར་དུ་ལས་དོན་འདི་ལས་འཆར་འདི་ཨ་ནི་ཆ་ཚང་གྲུབ་སོང་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཨ་ནི་ག་རེ་ཟེར་དགོས་རེད། རྩ་བའི་ལྷོ་སྤྱི་ལས་ཁུངས་འདི་ཨ་ནི་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་ད་གང་ལྟར་བདུན་ནང་ག་རེ་ཟེར་མངའ་སྡེ་བདུན་ནང་ལ་ཡོད་བསྡད་པའི་གི་ཨ་ནི་བོད་མི་ད་གང་ལྟར་ས་ཁག་12ཙམ་ལ་འདུག་གྱར་བསྡད་ཡོད་རེད། དེ་ཚོ་ནང་ལ་ད་གཙོ་བོ་ཚོང་པ་རེད། སློབ་ཕྲུག་རེད། དེ་ག་ནང་བཞིན་ལས་ཀ་བྱེད་མཁན་གང་ལ་གང་འཚམ་ཅིག་འདུག་ཡོད་རེད། དེ་ཚོ་ལ་ཡ་ཁ་སང་གསལ་བསྒྲགས་དེ་འབྱོར་མ་ཐག་པའི་གི་ཨ་ནི་ཁོང་སོ་སོའི་གི་ད་གང་ལྟར་དེ་ཚོ་ལ་ཕར་གསལ་བསྒྲགས་དེ་ཚོ་ཕར་བཏང་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ལས་འཆར་དེ་ཆ་ཚང་ཅིག་གྲུབ་བསྡད་པ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ད་ང་ཚོའི་གི་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་ནག་ནས་ཁྱབ་པའི་གི་ཏོག་དབྱིབས་ནད་ཡམས་ད་འདིའི་སྒང་ལ་ཡ་ད་ལྟ་བར་དུ་ལ་ཡ་ད་གཅིག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གཙོ་བོ་རེད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཆ་བཞག་པ་ན་ས་གནས་འགོ་འཛིན་སོ་སོའི་གི་རྐང་ཉིན་རེ་ཉིན་རེ་ལས་དོན་ཐོག་ལ་ཡ་འགན་ཡག་ཐག་ཆོད་འདུག་འཁྱེར་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་གཅིག་ཁ་ཐོར་གྲོང་ཁྱེར་ནང་ལ་ཡོད་བསྡད་མཁན་དེ་ཚོ་ཚང་མ་ལོ་ལ་ཡ་ཨ་ནི་ལྷོ་སྤྱི་ལས་ཁུངས་ངོས་ནས་ཕར་ཚུར་འབྲེལ་ལམ་བྱས་ནས། ཨ་ནི་ད་ལྟའི་ཆ་ལ་ཡ་ད་གཅིག་ནད་ཡམས་ཕོག་བསྡད་པ་དེ་བོད་པ་སུ་ཡང་མེད་ཟེར་བྱས་ཞུ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་ཉེ་བའི་ཆ་ལ་ཡ་ཨ་ནི་ང་ཚོའི་གི་ད་ལྟའི་ག་རེ་ཟེར་དགོས་རེད། ཕར་ཚུར་འགྲུལ་བཞུད་འདི་ཨ་ནི་གཅིག་གུ་ཡངས་ཀྱི་རྐྱེན་པས་ཀྱི་ད་བོད་པ་མང་པོ་ཞེ་པོ་ཅིག་ཨ་ནི་ད་གཅིག་ཕྱོགས་མཐའ་ག་ས་ག་མེད་མེད་འདུག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ད་གཅིག་ག་རེ་ཟེར་དགོས་རེད། ཉེ་བའི་ཆ་ལ་ཡ་ཨ་ནི་དཔེར་ན་ཨ་མི་རི་ཀ་ནས་ཨ་ནི་མི་བསྟན་འཛིན་དངོས་གྲུབ་ཟེར་ཡ་གཅིག་གང་ལྟར་ཁོ་རང་གི་ཨ་མ་དེ་ཀེན་སར་ནད་པ་བྱས་ནས་ཨ་ནི་ད་ལྟ་ཛ་དྲག་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་མེ་སོར་སྨན་ཁང་ལ་ཉལ་བསྡད་པ་བྱས། ཨ་ནི་ཁོ་རང་ཕ་མ་ཐུག་འཕྲད་ལ་ཨ་མི་རི་ཀ་ནས་ཚུར་ཡོང་། ཨ་ནི་ཡོང་བའི་ཉིན་མོ་དེ་ག་རང་ལ་ཡ་ད་གང་ལྟར་ཐེམ་པ་བཀག་རྒྱ་གི་སྟེང་ནས་ལོག་ཌའུན་རྐྱེན་པས་ཀྱི་ཨ་ནི་ལྡི་ལི་ལ་ཡུན་རིང་པོ་ཅིག་ལྷག་ཨ་ནི་ཁ་སང་ཅིག་གུ་ཡངས་ཆགས་པ་དང་ཨ་ནི་ལྡི་ལི་ནས་མར་སྦེང་ལོར་ཡོང་ནས་སྦེང་ལོར་ལ་བསྡད་ཡོང་བའི་སྐབས་ལ་ཡ་ཡང་བསྐྱར་ཁོ་རང་ཨ་ནི་ཡང་ཅིག་ཀོ་རན་ཊིན་བྱས་ནས་ཟུར་སྡོད་འདུག་བསྡད་དགོས་རེད་ཅེས་བྱས་འདུག་བཀག་སྡོམ་བྱས་པའི་སྐབས་ལ་ཡ་ཨ་ནི་ང་ཚོ་ལ་འབྲེལ་བ་བྱས་ནས་ང་ཚོའི་གི་ད་གོང་རིམ་ཨ་ནི་ཅིག་མངའ་སྡེ་གཞུང་གི་འཕྲོད་བསྟེན་ལས་ཁུངས་དང་ཨ་ནི་སྐོར་སྲུང་ཚང་མ་ལོ་ལ་འབྲེལ་བ་བྱས་ནས་ཨ་ནི་ཁོ་རང་འཕྲལ་དུ་ད་གང་ལྟར་དམིགས་བསལ་བྱས་བྱས་མར་གློད་གྲོལ་བྱས་ནས་ཨ་ནི་མ་གིའི་ཕ་མ་སྨན་ཁང་ལ་ཐུག་འཕྲད་བྱུང་ཐུབ་པ་དང་། ཨ་ནི་ཁོ་རང་ད་ལྟའི་ཆ་ལ་ཡ་ཧུན་སུར་ལ་ཡ་ད་གང་ལྟར་ཟུར་བཀག་བྱས་འདུག་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ང་ཚོ་ཀོ་ཊེ་ག་ནལ་ནས་ཡིན་བསྡད་མཁན་ཡང་བོད་པ་ཚོང་པ་14ཅིག་ཨ་ནི་སོ་སོ་ཁ་སང་ཉེ་ཆར་ད་ཅིག་གུ་ཡངས་བཏང་བའི་རྐྱེན་གྱིས་ནང་ལ་ཚུར་ལོག་མ་ཐུབ་པའི་རྐྱེན་གྱིས་ཡང་ས་མཚམས་ལ་ཡ་བཀག་བྱས། ཡང་སྐབས་དེ་དུས་ག་ནས་ཡང་ཅིག་ས་གནས་སྐོར་སྲུང་རེད། རྒྱ་གར་གཞུང་ལ་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཡ་སོ་སོ་རང་ཁྱིམ་ཀོ་ལེ་གྷལ་ལ་ཡ་འདུག་སེ་ལོག་ཐུབ་པ་བྱུང་ཡོད། ད་ནང་བཞིན་གྱི་ཡང་ཅིག་ག་རེ་ཟེར་དགོས་རེད། ཨུ་ཊི་ནས་ཡིན་པའི་གི་ཡང་བོད་པ་ནད་པ་གཅིག་ཨ་ནི་ཁ་སང་ཛ་དྲག་གི་ནད་པ་ཆགས་ནས་ད་ན་ཚ་འདི་ད་ཁོ་གཞན་པ་ཅིག་རེད་འདུག་དེ་ཡིན་ན་ཡང་ཨ་ནི་ཡང་ཕ་གིའི་ས་མཚམས་ལ་ཡ་དཀའ་ངལ་འཕྲད་ནས་ཡང་ང་ཚོ་ལ་འབྲེལ་བ་བྱུང་ནས་ཡང་དེ་ནས་ལམ་སང་འཕྲལ་དུ་ཕར་ཚུར་འབྲེལ་བ་བྱས་ནས་ད་ལྟའི་ཆ་ལ་ཡ་མེ་སོར་སྨན་ཁང་ལ་ཡ་ཨ་ནི་ཁོ་རང་སྨན་བཅོས་འགྲོ་བཞིན་པ་ཡིན་ཟེར་ཅེས་ཞུ་ཡ་ཡིན། དེ་ནས་ཡང་གཅིག་ཉེ་བའི་ཆ་ལ་ཡ་ད་ལྟ་ཁྱིམ་ཚང་ཚེ་རིང་དབྱངས་ཅན་ཟེར་མཁན་ཅིག་ལྡི་ལི་ནས་མར་ཡང་ཁོ་རང་མཉམ་དུ་ལ་ཡ་ཕ་མ་ཨ་ནི་གཅིག་ཨ་མ་ལོ་75བྱས་པ་ཅིག་རྒན་གོག་ཅིག་མཉམ་དུ་ཡོད་པ་དང་། ཨ་ནི་དེ་སྦེང་ལོར་འབྱོར་མ་ཐག་ཏུ་ཡང་དེ་སྦེང་ལོར་ལ་ཡ་གང་ལྟར་དཀའ་ངལ་འཕྲད་ནས་ཨ་ནི་ཡང་གཅིག་ག་རེ་ཟེར་ཟུར་བཀག་བྱས་ནས་བསྡད་པའི་སྐབས་ལ་ཡ་ཨ་ནི་ཡང་གཅིག་ཨ་མ་རྒན་གོག་གི་ཁ་ལག་དང་དེ་འདྲའི་ཐོག་ལ་ཡ་དཀའ་ངལ་འཕྲད་ནས་ཡང་གཅིག་དེ་འདྲ་ཡོད་དེ་ག་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་གང་ལྟར་ ཨ་ནི་ཡང་བྱས་བྱས་ཡང་གོང་རིམ་མངའ་སྡེ་གཞུང་ལ་ཞུས་ནས་ཨ་ནི་ཡང་ཅིག་འཕྲལ་དུ་མར་གློད་གྲོལ་ཕྱིན་ད་ལྟའི་ཆ་ལ་མར་ཧུན་སུར་གཞིས་ཆགས་ལ་ཡ་འདུག་འབྱོར་བསྡད་ཡོད། ཨ་ནི་དེ་ནང་བཞིན་གྱི་ད་ཅིག་སློབ་ཕྲུག་ད་ལྟ་ལྷ་ལུང་སྐྱིད་རེད། དེ་ནང་བཞིན་རིན་ཆེན་ཚེ་དབང་ཨ་ནི་དེ་ཚོ་གྲས་ཀ་དེ་ལ་ང་ཚོས་དེ་ནས་ཕར་ཚུར་རོགས་རམ་ཞུས་བྱས་ཨ་ནི་ད་ལྟའི་ཆ་ལ་ཡ་ཕར་ཚུར་སོ་སོ་སོའི་རང་ཁྱིམ་ལ་ཡ་ལོག་བྱས་ཨ་ནི་ཟུར་བཀག་བྱས་ནས་འདུག་བསྡད་ཡག་གི་འདུག་མཐུན་རྐྱེན་ཆ་ཚང་འདུག་ཞུས་པ་ཡིན་ཞུ་ཡ་ཡིན། ཨ་ནི་དེ་དང་ནང་བཞིན་གྱི་ཅིག་ཁ་སང་ཝཱ་ར་ཎ་སི་ནས་སློབ་ཕྲུག་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་སློབ་ཕྲུག་17་ཅིག་གང་ལྟར་འདུག་འབྱོར་བ་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཅིག་ལྷོ་སྤྱི་ལས་ཁུངས་ངོས་ནས་ཡ་ཨ་ནི་མངའ་སྡེ་གཞུང་ལ་ཡ་ཡིག་ཐོག་སྤྲད་བྱས་ཨ་ནི་ཁོ་རང་ཚོ་གྲས་ཀ་དེ་སྦེང་ལོར་གྲོང་ཁྱེར་ནང་ལ་ཡ་ཨ་ནི་ཟུར་བཀག་མི་དགོས་ཐོག་ནས་སོ་སོའི་གི་ཨ་ནི་གཞིས་ཆགས་ག་བ་ཡིན་ན་དེའི་ནང་ལོགས་ལ་ཡ་ཨ་ནི་ཟུར་བཀག་བསྡད་ཆོག་ཡ་གི་ངོས་སྦྱོར་དང་ང་ཚོའི་ངོས་ནས་ཡ་འདུག་འབྲེལ་བ་ཞུས་ནས་ད་ལྟའི་ཆ་ལ་ཡ་ཚང་མ་ལོག་འདུག་བྱས་བྱས། མར་སོ་སོ་སོའི་གི་ད་ས་གནས་ལ་ཡ་མར་ལོག་ཐུབ་པ་དང་ཨ་ནི་དེ་ཚོའི་ཐོག་ལས་དོན་དེ་ཚོ་ཆ་ཚང་འདྲ་བོ་ཅིག་ལེགས་པར་གྲུབ་སོང་། ད་ད་དུང་ཡིན་པ་ཡིན་ན་ཡང་ཉིན་རེ་ཉིན་རེ་ལ་ཡ་ཨ་ནི་ཅིག་ད་ལྟའི་ཆ་ལ་ཡ་ད་དཔེར་ན་སྒང་ཏོག་དང་སྡེ་བ་ནས་ཡ་ཨ་ནི་ཅིག་སེ་ར་བྱེས་ཁོངས་ཀྱི་ཞབས་བརྟན་བྱེད་མཁན་གྲྭ་མང་མང་པོ་ཞེ་པོ་ཅིག་17་ཅིག་མར་ལོག་ཡོང་གི་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་རང་ཞོགས་ཀས་ང་ཚོས་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་རོགས་པ་བྱས་ཏེ་ཡ་དེ་ཚོ་ཚང་མ་མུ་མཐུད་ནས་ད་ལྟའི་ཆ་ལ་འདུག་འགྲོ་བསྡད་ཡ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཁ་སང་ང་ཚོ་ས་གནས་ས་ཐོག་ནང་ལ་ཡ་ཨ་ནི་ཅིག་དམ་དྲག་བྱས་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐབས་རེ་སྐབས་རེ་ང་རང་ཚོ་རྒྱ་གར་ཡུལ་མི་ད་ཅིག་ཐ་སྙད་འདྲེས་བཟུང་ཡོད་བསྡད་པ་དང་བོད་པ་ནང་ལོགས་ལ་ཡིན་པ་ནས་སྤྱོད་པ་མཁྲེགས་བཟུང་ཡོད་དུས་ཀ་ནས་ས་གནས་འགོ་འཛིན་སོ་སོའི་གི་ཨ་ནི་ཅིག་ང་ཚོ་པུ་ལི་སི་དང་ཐུན་མོང་གི་ཐོག་ནས་ཡ་ཨ་ནི་ང་ཚོ་དམ་དྲག་བྱེད་ཐུབ་ན་ཡག་པོ་འདུག་བྱས་བྱས་ཨ་ནི་རྒྱ་གར་མངའ་སྡེ་གཞུང་གི་པུ་ལི་སི་Director General Police མཇལ་འཕྲད་ཞུས་ནས་ཁོ་རང་གི་བརྒྱུད་ནས་མར་SP ལ་ཡ་མར་བཀའ་འཁྲོལ་བཏང་ནས་རྫོང་སོ་སོའི་གི་SP ལ་བཀའ་འཁྲོལ་བཏང་ནས་ཨ་ནི་ང་ཚོ་ད་ལྟའི་ཆ་ལ་ཡ་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་པུ་ལི་སི་དང་ཨ་ནི་ང་རང་ཚོ་ས་གནས་འགོ་འཛིན་གཉིས་ཐུན་མོང་གི་ཐོག་ནས་ཡ་ཨ་ནི་ཅིག་དམ་དྲག་བྱེད་ཡ་ཨ་ནི་སྒོ་བཀག་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་དེ་ཚོ་གྲས་ཀ་དེ་མཉམ་རུབ་ཐོག་ནས་ཡ་འདུག་ཚགས་ཚུད་པོ་ངང་འགྲོ་བསྡད་ཡོད་ཅེས་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་ད་ལྟ་བར་དུ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་COVID-19ཛ་དྲག་ཚོགས་ཆུང་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་གཞིར་བཟུང་གིས་ཨ་ནི་ང་ཚོ་ད་ལྟའི་ཆ་ལ་ཡ་རྩ་བའི་གཞིས་ཆགས་ནང་ལ་ད་ཅིག་ཉིན་རེ་ཉིན་རེ་ལས་བསྡོམས་ཆ་ཚང་ཡར་འགྲོ་སྡོད་ཀྱི་ཡོད་རེད། ད་ནང་བཞིན་གྱི་དཔེར་ན་ད་ཅིག་གྲོང་ཁྱེར་ནང་ལ་ཡོད་བསྡད་མཁན་ཁ་ཐོར་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་དེ་ནི་ལྷོ་སྤྱི་ལས་ཁུངས་ངོས་ནས་ཡ་ད་ད་ལྟ་ཕ་གིའི་ཏཱ་ལའི་བླ་མ་མཐོ་སློབ་སློབ་གཉེར་ཁང་ནང་ལོགས་ལ་ཡ་སྤུ་གུ་200་ལྷག་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་བོད་ཕྲུག་ཁྱིམ་སྡེ་སྡོད་ཁང་སྦེང་ལོར་དེ་ལ་ཆ་བཞག་ན་སྤུ་གུ་70་ཡོད་རེད། དེ་ཚོ་ལ་ཡ་ང་ཚོ་དུས་ནས་དུས་སུ་ཨ་ནི་ཅིག་ཚ་བ་བརྟག་དཔྱད་བྱེད་ཡ། དེ་ག་ནང་བཞིན་གྱི་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་སྐམ་ཟས་དང་མཐུན་རྐྱེན་དེ་ཚོ་སྦྱོར་སྤྲོད་བྱེད་ཡ། ཨ་ནི་ཅིག་སྡེ་བ་ལ་ཡ་ག་རེ་ཟེར་དགོས་རེད། ཁ་རས་ལ་སོགས་པའི་གི་ད་གང་ལྟར་དེ་ཚོ་ཐོག་ནས་ཡ་མཐུན་རྐྱེན་ཚང་མ་ལོག་འདུག་ཡ་ཐག་ཆོད་འགྲོ་བསྡད་ཡོད། ཨ་ནི་དེ་ག་ནང་བཞིན་ང་ཚོ་གྲོང་ཁྱེར་ནང་ལ་ཡ་ཡོད་བསྡད་མཁན་གྱི་ཨ་ནི་ཅིག་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་དེ་འདྲའི་ཐོག་ལ་ཡ་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་ང་ཚོ་ལ་ཡ་འབྲེལ་བ་བྱེད་ཤོག་ཨ་ནི་ང་ཚོའི་ངོས་ནས་ཆེད་དུ་མངགས་ནས་ལས་བྱེད་ཁོ་རང་ཟུར་དུ་བཙུགས་བྱས་ཨ་ནི་ཅིག་སྐབས་དང་མཚམས་ལ་ཡ་དཀའ་ངལ་ཡོད་བསྡད་མཁན་ཚོ་ལ་ཡ་ཨ་ནི་འབྲེལ་བ་མུ་མཐུད་ནས་ཞུ་བསྡད་ཡོད་ཞུ་ཡ་ཡིན། ཨ་ནི་དེ་མིན་ད་ལྟ་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཛ་དྲག་ཚོགས་ཆུང་གི་ཨ་ནི་དབུས་བོད་མིའི་ཛ་དྲག་ཚོགས་ད་ལྟ་COVID-19ཛ་དྲག་ཚོགས་ཆུང་གི་ལམ་སྟོན་གཞིར་བཟུང་གི་ཨ་ནི་ཅིག་གཡས་གཡོན་ལ་ཡ་གཙང་ད་གཞིས་ཆགས་ནང་བཞིན་གྱི་ང་ཚོ་ས་ཆ་གཅིག་ལ་མེད་དེ་དེ་ག་ནས་ཁ་ཐོར་ཡོད་དེ་ག་ནས་ཡིན་ན་ཡང་བོད་པ་མང་ང་མང་ང་བསྡད་ས་ཡོད་ཚོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུག་སེལ་སྨན་རྒྱབ་ཡ་དང་ཨ་ནི་ཅིག་དེ་ཚོ་ལ་ཡ་ཁ་རས་བཀྲམ་ཡ་དང་དེ་ག་ནང་བཞིན་གྱི་ཅིག་དེ་འདྲའི་ཨ་ནི་ལག་པ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། སེ་ནི་ཊའི་ཛར་དེ་ཚོ་བཀྲམ་ཡ་དེ་ཚོ་ཆ་ཚང་ལོག་ཨ་ནི་འདུག་སེ་བྱས་བྱས་ཞུ་བསྡད་ཡོད་ཞེས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་ལྟའི་ཆ་ལ་ཡ་གསལ་བསྒྲགས་ཞུ་ཡ་ཅིག་ལ་ཡ་ཁ་སང་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གིས་ཨ་ནི་ཅིག་བོད་པ་ད་ཅིག་མངའ་སྡེ་གཞན་པ་ནས་ཚུར་ཡོང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི། མ་ཧཱ་རཱཤ་ཊ་མངའ་སྡེ་ནས་ཡིན་པ་ཡིན་ན་ཨ་ནི་ཁོང་ཚོའི་གི་ད་ཉི་མ་བདུན་རིང་ག་ལ་ཡ་སྦེང་ལོར་ལ་ཟུར་བཀག་བྱས་ནས་ཁོང་ཚོས་བཞག་གི་འདུག་དེ་མིན་མངའ་སྡེ་གཞན་པ་ནས་ཡོང་བ་ཡིན་ན་ཨ་ནི་སྦེང་ལོར་ནང་ལོགས་ལ་ཡ་ཟུར་བཀག་བྱེད་མི་དགོས་ཐོག་ནས་ཡ་ཤར་རྒྱག་སོ་སོ་སོའི་གི་ཨ་ནི་ཁྱིམ་ཚང་ལ་ཡ་ད་གང་ལྟར་ལོག་ཆོག་གི་ཡོད་ཟེར་བྱས་འདུག་ཟེར་བྱས་བཀའ་འཁྲོལ་ས་ད་འདུག་ཨ་ནི་ཁྱིམ་ཚང་ལ་ཡ་ལོག་ཚར་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་ཟུར་བཀག་ཁྱིམ་ཚང་ནང་ལོགས་ལ་ཟུར་བཀག་བསྡད་དགོས་ཡ་དང་དེ་ཡང་ཉི་མ་14་རིང་ག་ལ་ཡ་ཨ་ནི་སོ་སོའི་སྒོ་སྒང་ལ་ཡ་ཡི་གེ་སྦྱར་ནས་ཨ་ནི་ང་འདུག་ཟུར་བཀག་བྱས་ནས་བསྡད་ཡོད། དེ་ནང་བཞིན་གྱི་སོ་སོའི་ཉེ་འགྲམ་ཁྱིམ་ཚང་མི་ཨ་ནི་ཁྱིམ་མཚེས་མི་ཚང་གཉིས་ལ་ཡ་ཧ་གོ་དགོས་འདུག་དེ་ནང་བཞིན་གྱི་ཕ་གིའི་གི་ས་གནས་དང་འབྲེལ་ཡོད་ཨ་ནི་རྒྱ་གར་གཞུང་གི་དཔོན་རིགས་དང་དེ་ཚོ་ཚང་མས་ཀྱི་ཨ་ནི་ཁོང་ཚོ་ལ་ཡ་ཉིན་རེ་ཉིན་རེ་ད་གང་ལྟར་བརྟག་དཔྱད་བྱེད་ཡ་དང་ནད་རྟགས་ཡོད་དང་མེད་བརྟག་དཔྱད་བྱེད་ཡ་དེ་ཚོ་འདུག་བྱས་བྱས་འདི་ད་ལྟ་ད་ཁ་སང་རང་ ང་ཚོ་བཀོད་ཁྱབ་གསར་པ་ཅིག་འདུག་མངའ་སྡེ་གཞུང་གིས་འདུག་བཏང་ཤག་དེ་ཚོའི་ཐོག་ལ་ཡ་ད་ང་རང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡོད་བསྡད་མཁན་གྱི་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཚང་མས་ཀྱི་གང་ལྟར་ཨ་ནི་བཀའ་སློབ་བཀའ་ཚིག་དེ་ཚོ་ལ་ཡ་ཨ་ནི་ཅིག་དང་ལེན་ཞུ་དགོས་ཡ་དང་བརྩི་བཀུར་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་འདིའི་ཐོག་ལ་ཡ་སྣང་མེད་བྱེད་པ་དང་འདིའི་ཐོག་ལ་ཡ་གང་ལྟར་ཡང་ཉིན་བརྩི་སྲུང་མ་བྱེད་པ་དང་སོ་སོའི་ངོས་ནས་ཨ་ནི་རང་སྣང་གང་དྲན་བྱེད་པ་ཡིན་ན་ཨ་ནི་དེ་ལ་ཡ་གང་ལྟར་ཡང་ཉིན་ཟླ་བ་2་བཙོན་འཇུག་བྱེད་ཡ་དང་དེ་ག་ནང་བཞིན་གྱི་དངུལ་གྱི་ཉེས་ཆད་ཕོག་བསྡད་ཡ་གི་དེ་འདྲའི་གི་གང་ལྟར་ཁྲིམས་དམ་པོ་ཞེ་པོ་ཞིག་འདུག་འདི་ཡིན་དུས་གང་དེ་ཚོ་གྲས་ཀ་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་དོ་བདག་ད་ལྟ་ཟུར་བཀག་བྱེད་མཁན་སུ་ཡིན་པ་ཡིན་པ་ན་དེ་ཚོ་ཚང་མ་ལོག་ལ་ཡ་ངེས་པར་དུ་གང་ལྟར་ཡང་ཉིན་ཨ་ནི་ད་ལྟ་མངའ་སྡེ་གཞུང་གི་ལམ་སྟོན་དེ་ཚོ་ཨ་ནི་བརྩི་སྲུང་བྱེད་ཡ་དེ་གལ་ཆེན་པོ་འདུག་ཅེས་བྱས་འདི་ཞུ་ཡ་ཡིན། གནས་སྟངས་དེ་ཚོ་ད་ལྟ་གུ་ཡངས་ལ་བརྟེན་པའི་གི་ད་ཏེས་ཏེས་ལྷོད་ཡངས་འགྲོ་གི་འདུག་ད་ད་ལྟའི་ཆ་ལ་ཡ་དཔེར་ན་མངའ་སྡེ་གཞུང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཕྱི་ཟླ་6་པའི་གི་ཏ་རིག་8་ནས་ཨ་ནི་གཅིག་ང་ཚོ་ཆོས་ཕྱོགས་ཀྱི་ད་ཅིག་ལས་འགུལ་དེ་ཚོ་སྤེལ་ཆོག་གི་ཡོད་པ་དང་ཨ་ནི་ཟ་ཁང་དང་དེ་ག་ནང་བཞིན་གྱི་ཅིག་མོལ་དང་ཨ་ནི་ཅིག་ཚང་མ་ལོ་གང་ལྟར་སྤེལ་ཆོག་གི་ཡོད་པའི་གི་ད་དེ་འདྲའི་གི་ད་ལྟ་བཀོད་ཁྱབ་དེ་འདྲ་འདུག་ཕེབས་བསྡད་ཀྱི་འདུག་ཨ་ནི་དེ་ཚོ་ག་ལ་ཡ་རིམ་པས་རིམ་པས་ཨ་ནི་ང་ཚོ་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་ང་རང་ཚོ་བོད་པའི་གཞིས་ཆགས་དེ་ཚོ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཨ་ནི་འདིའི་ཐོག་ལ་ཡ་ག་འདྲས་བྱེད་དགོས་ཡོད་མེད་ཨ་ནི་རིམ་པས་རིམ་པས་འདུག་སེ་མར་མི་མང་ཚོ་ལ་མར་གསལ་བསྒྲགས་ཞུ་ཡ་ཡིན། ད་ནང་བཞིན་ད་ལྟའི་ཆ་ལ་ཡ་ཨ་ནི་དམིགས་བསལ་ཅིག་དམ་དྲག་ག་རེ་འདུག་ཟེར་ན། ཀར་ན་ཊ་ཀ་མངའ་སྡེ་ནང་ལ་ཡ་ད་དགོང་དག་ཆུ་ཚོད་9་པ་ནས་ཞོགས་ཀས་ཆུ་ཚོད་5་པ་བར་དུ་ནའིཊ་ཀར་ཕིའུ་རེད་ཤག་འདིའི་རིང་ག་ལ་ཡ་དུས་ཚོད་འདིའི་རིང་ག་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་གི་ད་ཛ་དྲག་གི་གནས་སྟངས་ཆགས་ན་མ་གཏོགས་པའི་གཞན་པ་མི་སུ་འདྲ་ཞིག་ཡིན་པ་ཡིན་ན་དགོང་དག་ཆུ་ཚོད་9་པ་ནས་ཞོགས་ཀས་ཆུ་ཚོད་5་པ་བར་དུ་ཕྱི་ལོགས་ལ་ཡ་ཐོན་ཆོག་གི་མི་འདུག་དེ་ཡིན་དུས་གང་དེ་ཚོའི་གི་ཁྲིམས་དེ་ཚོ་ཐོག་ལ་དེ་ཡང་ཚང་མ་ལོག་གི་ཡིན་གཅིག་མིན་གཅིག་ངེས་པར་དུ་བརྩི་སྲུང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་རིང་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན།